ཁ་ལ་ཚིག་ཡག་པོ་ཐོག་ནས་སྐད་ཆ་བཤད་ན་ར། ཚིག་ཡག་པོ་བྱོས་ར། ཁ་ལ་སྐད་ཆ་བཤད་ན་ག་ནས་བཤད་ཡིན་པས། ཚིག་ཡག་པོ་དེ་ག་ནས་ཟེར། ཁ་ཁ་ཅིག་ག་རེ་རེད་ཤག་ཅི་ཀློག་ད། ང་ལ་དེ་བསྟན་འཛིན་དགེ་སེམས་ཀློག་ད། བསྟན་འཛིན་དགེ་སེམས་ར། ཁ་ལ་ནི་བསྟན་འཛིན་དགེ་སེམས། What means ཁ། ཁ་ལ་ནི་ག་རེ་བསྟན་འཛིན་དགེ་སེམས། ཁ means mouth. Mouth ར། ད་mouth ལ་best name བྱོས་ར། ད་best name མིང་ཡག་པོ་བྱོས་ར། ད་ང་ཚོ་ཞེ་ས་ད་མིང་ཡག་པོ་དེ་ལ་ང་ཚོ་ག་རེ་ལབ་ཀྱི་ལབ་ན་ར། དེ་ག་རེ་རེད་ཤག་འདི་ཀློག་ད། ཞ་ལ་ཞལ། ཞ་ལ་ཞལ་ར། ཞལ། ཨོ་དཔེ་ཡག་པོ། དེ་ནས་ཞལ་ལབ་ན་ང་ཚོ་ཚིག་ཡག་པོ་དེ་ར། ང་ཚོ་ཨ་ཙང་informally སྐད་ཆ་བཤད་སྟངས་བྱོས་ར། དེ་ཁྱོད་རང་ལས་elder དང་མི་གཞན་པ་ལ་སྐད་ཆ་བཤད་དུས་ར། ཁྱོད་རང་དེ་ནས་སྐད་ཆ་བཤད་དགོས་ད། respect བྱས་ནས་ར། ཚིག་ཡག་པོ་དེ་བེད་སྤྱོད་བཏང་དགོས་ར། ཁ་ལ་ཞལ་ལབ་དང་། རྐང་པ་ལ་ཞབས་ལབ་དང་། ལག་པ་ལ་ཕྱག་ལབ་བྱོས་ར། དེ་བེད་སྤྱོད་བཏང་དགོས་ར། ཨོ་སོང་། ཡ། དེ་ནས་འདི་རྗེས་ལ་ང་ལ་བཟང་མོ་ནོར་འཛིན་འདི་ཀློག་ད། བཟང་མོ་ནོར་འཛིན་རྒན་ལགས་ལ་འདི་ཀློག་གི་འདི་ཀློག་ད། དེ་ནས་དགེ་སེམས་དཔེ་ཡག་པོ་ཀློག་སོང་། བཟང་མོ་ནོར་འཛིན་རྒན་ལགས་ལ་འདི་ཅིག་ཀློག་ད། བཟང་མོ་ནོར་འཛིན་འདི་ཀློག་ད། མ་གི་གུ་མི་ག་མིག་མིག་ལབ་ན་ག་རེ། བཟང་མོ་ནོར་འཛིན་མིག་ལབ་ན་ག་རེ། མིག་དེ། མིག་ཨོ། མིག་ལབ་ན་eye ལབ་ར། ང་ཚོ་eye ལ་མིག་ལབ་ཀྱི་འདུག་ད་བཟང་མོ་ནོར་འཛིན་ར། ད་མིག་ལ་ཚིག་ཡག་པོ་བྱོས་ར། Best name བྱོས་ར། མིང་ཡག་པོ་བྱོས་ར། ད་ར་མིང་ཡག་ཤོས་བྱོས་ར་མིག་ལ། ང་ཚོ་འདི་མིང་ཡག་ཤོས་དེ་ལ་བོད་སྐད་ལ་ང་ཚོ་ཞེ་ས་ལབ་ཀྱི་ར། ཞེ་སའི་ཚིག་དེ་ལ་ག་རེ་ལབ་ཀྱི་ལབ་ན་ག་རེ་རེད་ཤག་འདི་ཀློག་ད། ཏ་པ་ཏ་པ་ཡ་ཏ། ཅ་ན་སྤྱན། སྤྱན་ལ་མིག་ལ་སྤྱན་ལབ་ཀྱི་རེད་ད་ང་ཚོ། ཧ་གོ་སོང་། ད་ཁྱོད་རང་པཱ་ལགས་ལ་ཨ་མ་ལ་སྐད་ཆ་བཤད་ན་ཨ་ཅག་དང་ཅོ་ཅོ་ཁྱོད་རང་གི་མིག་ཆེན་པོ་འདུག་ལབ་ན། ཡག་པོ་ཆགས་ཀྱི་མ་རེད། སྤྱན་ཆེན་པོ་འདུག་ལབ་ཡོད་ར། མིག་ག་ཅིག་མིང་མིག་ག་ཅིག་འདི་རེད་ད། འདི་རེད། ཚིག་ག་ཅིག་ར་འདི་རེད་ད། ཚིག་གཞན་པ་རེད། དོན་དག་གཅིག་པ་རེད་ད། Same meaning ར། Different pronounce ར། Pronounce ཁག་རེད། ལབ་སྟངས་ཁག་རེད་ད། ཡིན་ནའི་meaning གཅིག་པ་རེད། སྤྱན་ལབ་ད། ཧ་གོ་སོང་། དོན་དག་གཅིག་རེད། དེ་ནས་ང་ཚོ་འདི་སྒྲ་གདངས་ཁག་ཁག་རེད། ཧ་གོ་སོང་། སྤྱན་ལབ་ད། དེ་ནས་འདི་རྗེས་ལ་ང་ཀློག་མཁན་ནི་བསྟན་འཛིན་དབྱངས་སྐྱིད་ཡིན་ན་ཀློག་བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། ད་གི་ལ། བསྟན་འཛིན་དབྱངས་སྐྱིད་ང་ལ་འདི་ཐ་མ་དེ་ཀློག་ཨ། ཀློག་འདི་ཀློག་ད། ག་ད་ན་དུང་ང་ཞ་གདུང་། ག་རེད། དང་པོ་ལ་ཡི་གེ་ཞིག་འདུག་འདི་ག་རེད་གའོ་རེད། འདི་དང་པོ་འདི་ག་རེད་གའོ་རེད། ག་ག་རེད་ད་ར། གའོ་རེད་ད། ཧ་གོ་སོང་། དང་པོ་འདི་ལ་ག་ཅིག་ག་དང་པོ་འདུག་ཨ། ག་དང་པོ་ཡོད་ཙང་ང་ག་ནས་ཀློག་དགོས་ལབ་ན། ག་དང་པོ་ཡོད་ན་ག་ནས་ཀློག་དགོས་རེད། ཁྱོད་བསྟན་འཛིན་དབྱངས་སྐྱིད་ལབ་ད། གའོ། གའོ་ལ་ཀློག་དགོས་ད་ར། ག་དང་པོ་ཡོད་ན་གའོ་ཀློག་གའོ་བྱས་ཀློག་དགོས་ད། དེ་ནས་གའོ་བྱས་ར། དེ་ནས་འདི་རྗེས་ལ་ཀློག་ད། གའོ། བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། འོ། དེ་ནས། འོ་ད་ན་དོ་ང་གདོང་། དེ་ནས། པ་གདོང་པ། གདོང་པ་ལབ་ན་བསྟན་འཛིན་དབྱངས་སྐྱིད་ག་རེ་ཡིན་ས་རེད། བསྟན་འཛིན་དབྱངས་སྐྱིད་གདོང་པ་ལབ་ན་ག་བ། བསྟན་འཛིན་དབྱངས་སྐྱིད་གདོང་པ་ག་བ། ཨོ་ཡ། བསྟན་འཛིན་དབྱངས་སྐྱིད་གདོང་པ་ར། གདོང་པ་ལ་ད་ཚིག་ཡག་པོ་བྱོས་ར། གདོང་པ་ལ་ཚིག་ཡག་པོ་བྱོས་ར་ད་ར། མིང་ཡག་པོ་བྱོས་ར་ད། འདི་ག་རེ་ག་འདི་ག་རེ་ཞིག་ཀློག་ད། བསྟན་འཛིན་དབྱངས་སྐྱིད། གདོང་པ་ལ་ར། ཚིག་ཡག་པོ་བྱོས། མིང་ཡག་པོ་དེ་ཀློག་ད། མཐོང་འདུག་བསྟན་འཛིན་དབྱངས་སྐྱིད། ཨོ་འདི་ཀློག་ད། བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། གདོང་པ་ལ་མིང་ཡག་པོ་ཞིག་འདུག་འདི་ག་རེ་ཞིག་ཀློག་ད། ཞ་ལ་ཞལ། ར་ས་ར་ས་ར་ཞ་ར། ར་ས་རས། ར་ས་རས། མཉམ་དུ་ཀློག་ན། ཞལ་རས་ར། ཞལ་རས། ཨོ་ཞལ་རས་ལབ་ན། ཞལ་རས་ལབ་ན་ག་རེ་ལབ། བསྟན་འཛིན་དབྱངས་སྐྱིད་ག་རེ། ཞལ་རས་ལབ་ན་ག་རེ་ལབ། ཞལ་རས་ལབ་ན་ག་རེ་བསྟན་འཛིན་དབྱངས་སྐྱིད། གདོང་པ་དང་གཅིག་པ་ར། ཞལ་རས་ལབ་ན་གདོང་པ་དང་གཅིག་པ་ར། གདོང་པ་ལབ་དགོས་རེད། ཞལ་རས་ལབ་ན་གདོང་པ་རེད། གདོང་པ་ལབ་ནས་ཕེ་སི་གདོང་པ་ལབ་དགོས་ར་ཧ་གོ་སོང་། ཞལ་རས་ལབ་ནས་ར་གདོང་པ་མིང་ཡག་པོ་མིང་ཡག་པོ་དེ་རེད་ཧ་གོ་སོང་། ཞལ་རས་བྱས་ཧ་གོ་སོང་། ད་དེའི་རྗེས་ལ། ཨོ་ཡ་འདི་དེ་འདྲས་ན་ལོ། ཨོ་དེའི་རྗེས་ལ་དེ་ནས་འདི་འགྲིག་གི་འདུག་ར། ཡ་འདི་ལ་ཡ་ན་ལོ། དེའི་རྗེས་ལ་འདི་ཀློག་ད། དེའི་རྗེས་ལ་ང་ལ་འདི་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་འདི་ཀློག་ད། ཁྱོད་དེ་ཁར་ཅི། མོ་ཚང་མ་དེ། ཇ། མོ་ཚང་མ། ཇ་བྱེད་ར། ཇ་རེད་དོ། ཇ་རེད་དོ། དེ་ནས་འདི་ཇ་བྱས། ཇ་ལ་དེ་ནས་མིང་ཞེ་ས་ཚིག་བརྗོད་ར། ཞེ་སའི་ཚིག་བརྗོད་ར། ཞེ་སའི་ཚིག་དེ་ཞེ་སའི་ཚིག་ལ་ནི་ཚིག་ཡག་པོ་བརྗོད་ར། དེ་ག་རེ་རེད་ཤག་ག་འོ་ས་ན་རོ་གསོ་ལ་གསོལ། ཇ་གསོལ་ཇ། ཨོ་གསོལ་ཇ་བྱེད་ར། གསོལ་ཇ་ལབ་ན་ག་རེ། བསྟན་འཛིན་དབྱངས་སྒྲོན་གསོལ་ཇ་ལབ་ན་ག་རེ་རེད། ཇ། ཇ་རེད་ར། ཇ་དང་ཁོ་གཅིག་པ་ར། གསོལ་ཇ་ལབ་ནས་ཇ་རེད། ཇ་ལབ་ནས་གསོལ་ཇ་རེད། ཨོ་སོང་། གསོལ་ཇ་དེ་གི་སོང་། ཁྱོད་རང་ཅོ་ཅོ་དེ་ཚོ་ལ་སྐད་ཆ་བཤད་ན་ར། ཅོ་ཅོ་དང་པཱ་ལགས་མ་སྐད་ཆ་བཤད་ན། ཨ་མ་ཇ་བཏུང་ཡིན་པས་ལབ་ན་ཡག་པོ་ཡོད་མ་རེད། ག་ནས་ལབ་དགོས་ལབ་ན་ཨ་མ་གསོལ་ཇ་མཆོད་ཡིན་པས་ལབ་ར། ཨོ་སོང་། གསོལ་ཇ་མཆོད་གསོལ་ཇ་འཐུང་ཡིན་པས་ལབ་ན་འགྲིག་གོ་ར། ཨོ་སོང་། གསོལ་ཇ། ཇ་འཐུང་ཡ་རེད། ཇ་ཟ་ཡ་རེད། འཐུང་ཡ་རེད། ཇ་ཟ་ཡ་ཡོད་མ་རེད། ཟ་ཡ་ཡོད་མ་རེད། ག་རེ་བྱས་ནས། ཇ་ག་རེ་བྱས་ནས་ཟ་ཡ་ཡོད་མ་རེད། ཟ་ཐུབ་མ་རེད། ཇ་ཟ་ཡ་ག་རེ་བྱས་མ་རེད། ཇ་འཐུང་ཡ་རེད། ཇ་ཟ་ཡ་རེད། ཁྱེད་ཚོ་སུས་ལན་རྒྱག་ན་རྒྱག་ད། བསྟན་དོན་གྲུབ་དང་ཁྱེད་ཚོ་ཇ་ག་རེ་བྱེད་ཡ་རེད། འཐུང་ཡ་རེད། འཐུང་ཡ་རེད། ཇ་ཟ་ཡ་ཡོད་མ་རེད། ཇ་ག་རེ་བྱས་ནས་ཟ་ཡ་ཡོད་མ་རེད་ལབ་ད། ཆུ་རེད་ཆུ། ཆུ་རེད། ཆུ་རེད། ཇ་དང་ཆུ་ཇ། ཇ་དེ་ཆུ་མ་རེད་དེ་ནི། ཁྱོད་ཆུ་ང་ཨ་མ་ལགས་ང་ལ་ཆུ་སྤྲད་ད་ལབ་ན་ཨ་མ་ལགས་ཀྱིས་ཇ་སྤྲད་ཀྱི་འདུག་ག་རེ་སྤྲད་ཀྱི་འདུག་ཆུ་སྤྲད་ཀྱི་འདུག་ཆུ་སྤྲད་ཀྱི་འདུག་ཆུ་སྤྲད་ཀྱི་འདུག་ར། དེ་ནི་དབྱངས་སྒྲོན་གྱིས་ར་ཇ་ལབ་ཡ་དེ་ཆུ་རེད་ལབ། ག་རེ་ལབ་ཡིན་ན། སྤུ་གུ་དོན་གྲུབ་ཀྱིས་ཆུ་འཐུང་གི་འདུག་ཨ་འདི་ཁོང་ལ་འཐུང་གི་འདུག་རེད་རེད་ཨང་། ཇ་འཐུང་ཡ་ཡོད་མ་རེད། ག་རེ་བྱས་ལབ་ན། ཇ་དེ་འདི་རེད་ད། ད་འགྲིག་གི་འདུག་ཁྱོད་ཚོ་ཇ་ཟ་ལབ་ཀྱི་མ་རེད། ང་ཚོ་ར་བོད་སྐད་ལ་ཇ་འཐུང་ལབ་ཀྱི་ར་རེད། ཇ་ཟ་ལབ་ནས། ཇ་ཟ། དེ་བྱས་ནས་ཁ་ལག་ཡོད་མ་རེད། རེད། ཟ་ལབ་ནས་ང་ཚོ་དེ་སོ་རྒྱག་འགྲོ་ཅིག་གོ་ར། ང་ཚོ་དེ་སོ་རྒྱག་ཡོད་འགྲོ་ཅིག་གོ་ར་གོ་རེད། ཟ་ལབ་ན། ར། རྔན་པ་ཟ་ལབ་དང་། དེ་ནས་འབྲས་ཟ་ལབ། བག་ལེབ་ཟ་ལབ། མོག་མོག་ཟ་ལབ་ནས་དེ་སོ་རྒྱག་ཡོད་འགྲོ་ཅིག་གོ་ར། ཟ་ལབ་ན་ར། ཁྱོད་ཚོ་ཇ་དེ་སོ་རྒྱབ་ནས་བཏུང་གི་ཡོད། ག་ནས་བཏུང་གི་ཡོད། ཇ་ལ་སོ་རྒྱག་གི་ཡོད། When you are drinking tea, you are chewing, huh? ཁྱོད་ལ་སོ་རྒྱག་གི་མེད། ང་ཇ་འདི་ཟ་གི་མེད་འདུག་ང་ཇ་སོ་རྒྱག་ཨ་ལེ། ཇ་ང་ཚོ་ཇ་ཁ་ནང་བླུགས་ར། དེ་རྒན་ལགས་དེ། ཇ་དེ་ཇ་དོ། ད་རྒན་ལགས་ཀྱིས་བཏུང་གི་ད་དེ། ཁབ་ཏུ་བླུགས་བྱས་ར། ང་ཚོ་ཁབ་ཏུ་ཁ་ནང་བླུགས་ར། སོ་རྒྱག་གི་མ་ར། རེད། སོ་རྒྱག་གི་མ་རེད། ཁྱེད་ཚོ་ཨ་མི་རི་ཀ་ཇ་སོ་རྒྱག་ཡོད་མ་རེད། ང་ཚོ་དེ་ཨིན་ཌི་ཡ་ཇ་ལ་ར་སོ་རྒྱག་ཡོད་རེད། ད་དེ་དེ་ཇ་དོ། རྒན་ལགས་ཇ་བཏུང་གི་འདུག་རྒན་ལགས་སོ་རྒྱག་བཏུང་གི་འདུག་དེ། དེ་ང་ཚོ་སོ་རྒྱག་བར་ད། ཁྱེད་ཚོ་ཇ་སོ་རྒྱག་ཡོད་མ་རེད། ཡོད་མ་རེད། ང་ཚོ་ཨིན་ཌི་ཡ་ལ་ར། ཁྱོད་ཇ་ཟ་ཚར་ཡིན་པས་ལབ་ཀྱི་རེད། ང་ཚོ་ཁྱོད་ཚོ་ཇ་འཐུང་ཚར་ཡིན་པས་ལབ་ཀྱི་རེད། ཇ་སོ་དེ་སོ་རྒྱག་ཚོད་མ་རེད། ཇ་ཚ་བོ་རེད། ཚ་བོ་ནས་ཆུ་ཁ་ཚ་བོ་ཞིག་རེད། ཁ་ཚ་གི་རེད་ར། ད་རྩེད་མོ་རྩེ་རྒན་ལགས་ཀྱིས་ར། ཇ་བཏུང་ལབ་ར། ཇ་འཐུང་ལབ། ཇ་ཟ་ལབ་ཡོད་མ་ར། གསོལ་ཇ་མཆོད་ལབ། གསོལ་ཇ་འཐུང་ལབ་ར། ཧོ་སོང་། ཁྱེད་ཚོ་ལབ་རྒྱུ་ཏག་ཏག་དེ་རྒན་ལགས་ཀྱིས་ལབ་རྒྱུ་དེ་ནོར་བ་རེད། ཧོ་སོང་། ཇ་ཟ་ལབ་ཡོད་མ་རེད་ད། ཧོ་སོང་། ཨོ་ཀེ། ཡ་ཡ། དེ་ནི་འགྲིག་གི་འདུག་དཔེ་ཡག་པོ། དེ་ནི་དེའི་རྗེས་ལ་འདི་ཡིན་ད་ལོ། དེའི་རྗེས་ལ་ང་ལ་ལབ་མཁན་འདི་སུ་རེད་ཤག་ལབ་ན། འདི་ཚར་རང་འདི་ཀློག་ཚར་བ་བྱས། འདི་ཚར་བ་བྱས། ཨོ་ཡ། དེའི་རྗེས་ལ་ང་ཚོ་ཀློག་གི་ནི་འདི་ཡིན་ད་ལོ། དེ་ནི་ཀློག་ད། དེ་འདི་རུ་འདི་ཀློག་དང་རྒན་ལགས་ལ། འ་ག་ར་ད་ད་ན་དོ་བ་དོ་བ། དྲོ་བ་ལབ་ན་ག་རེ། དྲོ་བ་ལབ་ན་ག་རེ་དེ་འདི་རུ། དྲོ་བ་ལབ་ནི། དེ་འདི་རུ་དྲོ་བ་ལབ་ན་ག་ལ་དེ་འདི་རུ། དེ་འདི་རུ་སློབ་གྲྭ་ལ་རྒྱུགས་དང་སློབ་གྲྭ་ལ་འགྲོ་གི་ཡོད། ང་སློབ་གྲྭ་ལ་འགྲོ་གི་ཡོད་ལབ་ན་ག་ལ་དེ་འདི་རུ། ང་སློབ་གྲྭ་ལ་འགྲོ་གི་ཡོད། ང་པཱག་ལ་འགྲོ་གི་ཡོད་ལབ་ན་ག་ལ་རེད་དེ་འདི་རུ། I'm going to school. ཡ་ཡ། ང་I'm going to འགྲོ་བ་ལབ་ན་ར་ང་ཚོ་going ལ་དེ་ཚོ་ལབ་དགོས་ཨ་སོང་། Go འགྲོ་བ་ཨ་སོང་། དེ་འདི་རུ་ར། དེ་འདི་རུ་ཏེས་ཡ་ཁྱོད་རང་རྒྱབ་ལོགས་འགྲོ་ནས་ཤོག་ད། དེ་འདི་རུ་རྒྱབ་ལོགས་འགྲོ་གི་འདུག་དེ་འདི་རུ་ག་རེ་ཅིག་བལྟས་ནང་དུ་ར། དེ་འདི་རུ་ག་རེ་ཅིག་འདུག་ཨོ་དེ་འདི་རུ་འགྲོ་སོང་ད། དེ་འདི་རུ་འགྲོ་སོང་། དེ་འདི་རུ་འགྲོ་སོང་ར། ཨོ་ད་སླེབས་སོང་ར། བྱས་ཙང་དེ་འདི་རུ་ད་རིང་འགྲོ་རྒྱུ་དེ་ལ་འགྲོ་བ་ལ་དེ་འདི་རུ་གོམ་པ་རྒྱབ་འགྲོ་སོང་། ཨོ་དེ་ལ་འགྲོ་བ་ལབ་ཀྱི་ར་ཨོ་སོང་། འགྲོ་བ་ཞེས་དེ་འདི་ཅི་ལ་འགྲོ་བ་ལ་ར། ཚིག་ཡག་པོ་ཞིག་ཡོད་ད། འགྲོ་བ་ལ་ཚིག་ཡག་པོ་ཞིག་ཡོད་རེད། དེ་ག་རེ་རེད་ཤག་དེ་འདི་ཀློག་ད། ཨོ། ཕ་འགྲེང་བུ་ཕེ། བ་ས་ཕེབས། ཨོ་ཕེབས་ལབ་ར་ཕེབས། ཨོ་པཱ་ལགས་ག་པར་ཕེབས་ཡིན་པས་ལབ་ར། པཱ་ལགས་ག་པར་ཕེབས་ཡིན་པས། ཨ་ཅག་ལགས་ག་པར་ཕེབས་ཡིན་པས་ལབ་ར། ཨ་ཅག་ལགས་ག་པར་འགྲོ་ཡིན་པས་ལབ་ན་ར། ཡག་པོ་ཡོད་མ་རེད་ཨོ་སོང་། ཨ་ཅག་ལགས་ག་པར་ཕེབས་ཡིན་པས། དེ་ནས་ཅོ་ཅོ་ག་པར་ཕེབས་ཡིན་པས་ལབ་ར་ཨོ་སོང་། ཚིག་ཡག་པོ་བེད་སྤྱོད་བཏང་ན། རྨོ་མོ་ལགས་ག་པར་ཕེབས་ཡིན་པས་ལབ་ར། དེ་ནས་སྤོ་སྤོ་ལགས་ག་པར་ཕེབས་ཡིན་པས་ལབ་ར་ཨོ་སོང་། ཨོ་ཡ་དཔེ་ཡག་པོ། དེ་ནས་དེའི་རྗེས་ལ་ང་ལ་བསྟན་འཛིན་དབང་མོ་ཀློག་ཀློག་བསྟན་འཛིན་དབང་མོ་འདི་ཀློག་ད། ལོ་རྒན་ལགས། བསྟན་འཛིན་དབང་མོ་འདི་ཀློག་རྒན་ལགས་ལ་འདི་ཀློག་ད། ག་ལ་ག་བཏགས་ལྒ། ག་རེ། བསྟན་འཛིན་དབང་མོ་ག་རེ། ཁ་ཁ་ག་རེ། དེའི་རྗེས་ལ་ག་རེ་བསྟན་འཛིན་དབང་མོ། ཁ། ལ་ལ་ག་བཏགས་ལྒ། ལ་ག་ལག་ཨོ་མཉམ་དུ་ཀློག་ན། ཁ་ལག་ཁ་ལག་བྱེད་ར། ཁ་ལག་ལ་ག་རེ་བསྟན་འཛིན་དབང་མོ། ཁ་ལག་ལ་ག་རེ་བསྟན་འཛིན་དབང་མོ། Food. ཁ། Food ར། དཔེ་ཡག་པོ། ཁྱོད་ཚོ་ཁ་ལག་ཟ་ཚར་རེད། དེ་རིང་ཁ་ལག་ཟ་ཚར་རེད་ར། ཁྱོད་ཚོ་ཁ་ལག་ཟ་ཚར་རེད་ཚར་ཡོད་མ་རེད། ཁ་ལག་ཟ་ཚར་རེད། ཟ་ཚར་རེད་ར། ཁྱོད་ཚོ་ཁ་ལག་ཟ་ཚར་དང་དེ་ཚ་ཁ་ལག་ལབ་ཀྱི་འདུག་ད་ཁ་ལག་ལ་ར། ཁ་ལག་ལ་ཚིག་ཡག་པོ་ཅིག་ཡོད་རེད་ད། Good word ཅིག་ཡོད་རེད་ད་ར། ཁ་ལག་ལ་ཚིག་ཡག་པོ། ཡག་པོ་དེ་ག་རེ་རེད་ཤག་བལྟས་ཡིན་ད་ལོ། འདི་ཀློག་ད། བསྟན་འཛིན་དབང་མོ་གཅིག་འདི་ཀློག་ད། ཁ་ལག་ལ་ཚིག་ཡག་པོ་དེ་ག་རེ་རེད་ཤག་ཀློག་ད། ལ་ལ་རྒན་ལགས། འདི་ཀློག་ཁ་ལག་ལ་ཚིག་ཡག་པོ་ཅིག་ཡོད་ར། ཞེ་ས་ག་ཞེ་སའི་ཚིག་ཅིག་ཡོད་ར། ཁ་ལག་ལ་ཚིག་ཡག་པོ་དེ་ག་རེ་རེད། འདི་ཀློག་ད། ཤ་ལ་བཏགས་ལྷ། ག་རེ་ག་རེ། བསྟན་འཛིན་དབང་མོ་ག་རེ་ལབ་ཀྱི་ཀློག་ད། ང་ཤ་ལ་བཏགས་ལྷ། ཞ་ལ་ཞལ་ལབ་ད་བསྟན་འཛིན་དབང་མོ། ཞ་ལ་ཞལ། དེ་ནས་དེ་རྗེས་ལ། ལ་ག་བཏགས་ལྒ། ལ་ག་ལ་ལ་ག་ལ་ག་ལ་ག་ཨམ་ཅོག་འདི་ལ་ཉན། ལ་ག་ག་རེ། ལ་ག་ཟེར་བ་ལ་མགོ་འཁོར་བྱས་ཏེ། ལ་ག་ག་རེ། ཨ་ལེ། དབྱངས་ཅན་སྒྲོལ་མ་སླེབས་ཡོད། ཡ་ཡ་འགྲིག་འདུག་རྒན་མ་རེད་རྒན་མ་རེད། ཡ་ཡ་དཔེ་ཡག་པོ་འགྲིག་འདུག་དེ་ནས་ཞ་ལ་ཞལ། དེ་ནས་དེའི་རྗེས་ལ་ག་རེ། དེའི་རྗེས་ལ་ག་རེ་རེད་ཤག་ཞ་ལ་ཞལ། དེའི་རྗེས་ལ་ག་རེ། བསྟན་འཛིན་དབང་མོ། ཞ་ལ་ཞལ། ལ་ག་ལ་ལ་ག་ལག་མཉམ་དུ་ཀློག་ན། ཞལ་ལག་ཞལ་ལག་བྱེད་ར། ཞལ་ལག་ལབ་ན་ག་རེ། བསྟན་འཛིན་དབང་མོ། ཞལ་ལག་ལབ་ན། ང་ཞལ་ལག་ཞལ་ལག་ལབ་ན་ཁ་ལག་ར། བསྟན་འཛིན་དབང་མོ། ཞལ་ལག་ལབ་ན་ཁ་ལག་ལབ་ར། ད་ཁ་ལག་ལ་ང་ཚོ་ག་རེ་ལབ་ཀྱི་འདུག་ཁ་ལག་ལ་ག་རེ་ལབ་སོང་། Food. ཁ་ལག་ལ་མ་རེད། ཁ་ལག་ལ་ཚིག་ཡག་པོ་ཅིག་ཡོད། འདི་ག་རེ། ཞལ་ལག་ཞལ་ལག་ཅེས་དཔེ་ཡག་པོ་ར། ད་ཁྱོད་རང་ཅོ་ཅོ་ལ་ར། གལ་ཏེ་ཁྱོད་རང་ཅོ་ཅོ་ལ། ཅོ་ཅོ་ཁ་ལག་ཟ་ཚར་ཡིན་པས་ལབ་ན་ར། ཁྱོད་རང་ཚིག་ཡག་པོ་ལབ་ཡིན་ན་ར། ཅོ་ཅོ་ཞལ་ལག་མཆོད་ཚར་ཡིན་པས་ལབ་ཡོད་ར། ཅོ་ཅོ་ཞལ་ལག་མཆོད་ཡིན་པས་ལབ་ཡོད་ར། དེ་ལབ་ར་སོང་། ཨ་མ་ལགས་ཞལ་ལག་མཆོད་ཡིན་པས་ར། དེ་ནི་ཅོ་ཅོ་ཞལ་ལག་མཆོད་ཡིན་པས་ལབ་ར་སོང་། ཨོ་ཡ། དེ་ནི་དེ་འགྲིག་འདུག་ར། དེ་བལྟས་བཞག་ར། དེ་འདི་བལྟས་ཤག་འདི་ལྟ་ཡིན་ད། ཡ། དེ་འདི་ལྟ་འོ་ར་འདི་ག་ནས་ལྟ་ཡིན་ད་ལོ། ཨོ་ཡ་དེ་ལ་པར་མཐོང་དོ། དེ་ལ་པར་མཐོང་དོ། མཐོང་གི་འདུག་རྒན་ལགས། མཐོང་དོ་ར། དེ་ཡིན་བསྟན་འཛིན་དོན་གྲུབ་ཁ་ཅིག་བསྟན་འཛིན་དོན་གྲུབ་འདི་བསྟན་འཛིན་དོན་གྲུབ་མ་རེད། བསྟན་འཛིན་དོན་གྲུབ་རེད་དོ། བསྟན་འཛིན་དོན་གྲུབ་དང་ཀརྨ་ཆོས་གྲགས་དང་བསྟན་འཛིན་དགེ་སེམས་ཁྱོད་ཚོ་གསུམ་གཅིག་པ་གཅིག་འགྲོ་འདུག་ད་འདི་སུ་རེད། ང་ཧ་གོ་མ། བསྟན་འཛིན་དོན་གྲུབ་དང་ཀརྨ་ཆོས་གྲགས། I think it's like བསྟན་འཛིན་དགེ་སེམས་རེད། བསྟན་འཛིན་དགེ་སེམས་རེད་འདི། རྗེས་ལ་ར། བསྟན་འཛིན་དོན་གྲུབ་དང་ཀརྨ། ཀརྨ་རེད། བསྟན་འཛིན་དོན་གྲུབ་དང་ར། ཀརྨ་ཆོས་གྲགས་དང་བསྟན་འཛིན་དགེ་སེམས་གསུམ་རྗེས་ལ་ཆེན་པོ་ཆགས་ཀྱི་ར། རྗེས་ལ་ཆེན་པོ་ཆགས་ཀྱི་ར། འདི་འདྲ་སྤོ་སྤོ་ཆགས་ཀྱི་ར། དེ་སྤོ་སྤོ་ཆགས་ཀྱི་རེད། ཆགས་ཀྱི་ར། སྤོ་སྤོ་ཆགས་ཀྱི་རེད། དེ་ནས་ར། འདི་ནང་ལ་གཞན་པ་བུ་མོ་འདུག་བ། བུ་མོ་བསྟན་འཛིན་དབང་མོ་དང་། བསྟན་འཛིན་མེ་ཏོག་དང་། བསྟན་འཛིན་དབྱངས་སྒྲོལ་དང་། བཟང་མོ་ནོར་འཛིན་དང་། བསྟན་འཛིན་དབྱངས་སྐྱིད་དང་། དབྱངས་སྐྱིད་སྒྲོལ་མ་ར། ཚང་མ་འདི་འདྲ་བོ་ཆགས་ཀྱི་ར་རེད། ནོ་ལ་ར་འདི་འདྲ་བོ་ཆགས་ཀྱི་མ་རེད་རྗེས་ལ། འདི་སུ་འགྲོ་འདུག་འདི་སུ་འགྲོ་འདུག་འདི་ན་ནང་ནས། འདི་ང་ཚོ་ཀི་ལཱས་ནང་ནས་ར་སུ་འགྲོ་འདུག་འདི། འདི་གཞན་པ་ལ་ཞིག་རེད་འདུག་བུ་མོ་འདྲ་བོ་འདུག་བུ་མོ་སུ་འདྲ་བོ་འདུག་བུ་མོ་བསྟན་འཛིན་དབང་མོ་འདྲ་བོ་འདུག་བུ་མོ་བསྟན་འཛིན་དབྱངས་སྒྲོལ་འདྲ་བོ་འདུག་བུ་མོ་བཟང་མོ་ནོར་འཛིན་འདྲ་བོ་འདུག་བུ་མོ་བསྟན་འཛིན་དབྱངས་སྐྱིད་འདྲ་བོ་འདུག་བུ་མོ་དབྱངས་སྐྱིད་སྒྲོལ་མ་འདྲ་བོ་འདུག་ལ་ད། ཡ་ཡ་ཁྱེད་རང་བཙུན་མོ། ག་རེ་མི་གཞན་པ་རེད། དེ་མི་གཞན་པ་བསྟན་འཛིན་དབྱངས་སྒྲོལ་མ་རེད་དེ། དེ་བསྟན་འཛིན་དབྱངས་སྒྲོལ་ག་ཅིག་པར་ཡིན་ཚར་ད་དེ། ང་ཚོ་མ་རེད་རྒན་ལགས། དེ་གཞན་པ་རེད། ཨ་ལེ་ཡ་ང་དེ་བསྟན་འཛིན་དབྱངས་སྒྲོལ་རེད་འདུག་དྲན་སོང་ར། བསྟན་འཛིན་དབྱངས་སྒྲོལ་རེད་མི་འདུག་ཨ་དེ། ཡ་ཡ་ཁྱེད་ལ་རྩེད་མོ་རྩེ་ལོ། དེ་ནས་ད་འདི་ཀློག་ཡིན་ན་ལོ་ང་ལ། ཀློག་མཁན་ནི་ཡ་ཡ་དབྱངས་སྐྱིད་སྒྲོལ་མ་ཀློག་ད། དབྱངས་སྐྱིད་སྒྲོལ་མ་འདི་ཀློག་ད། ཨོ་འདི་ཀློག་ད། ང་ས་ཀྱེ་མ་ན་རོ་མོ། ཞ་ན་རོ་ཞོ། ར་ཞོར། བ། བ་རེད་བ་རེད། ཞོ། ཤོར་བ། གད་མོ་ཤོར་བ་ར། གད་མོ་ཤོར་བ་ལབ་ན། གད་མོ་ཤོར་བ་ལ་ག་རེ་ལབ་རེད། ང་ཚོ་གད་མོ་ཤོར་བ། ཡ་ཁྱོད་ཚོ་གད་མོ་ཤོར་ད། གད་མོ་ཤོར་ད། ཁྱོད་ཚང་མ་གད་མོ་ཤོར་ད། ག་ནས་གད་མོ་ཤོར་བསྟན་ད། གད་མོ་ཤོར་ད། ཡ་ཁྱོད་ཚོ་གད་མོ་ཤོར་གི་མི་འདུག་ཁྱོད་ཚོ་ངུ་བསྡད་འདུག་ཚང་མ། ངས་གད་མོ་ཤོར་ལབ་ཡིན་ད། ཁྱོད་ཚོ་ངུ་ལབ་འདུག་གད་མོ་ཤོར་ལབ་འདྲ་ང་ཚོ་ཨིས་མ་ཨིལ་འདུག་ཨིས་མ་ཨིལ་གད་མོ་ཤོར་བ་ལབ་ཡིན་མ་རེད་ད་ར། ང་ཚོ་ཧ་ཧ་ཧ་ལ་གད་མོ་ཤོར། སྐད་ཆེན་པོ་རྒྱབ་ནས་གད་མོ་ཤོར། སྐད་ཆེན་པོ་རྒྱབ་ནས་ང་ཚོ་ལབ་བྱས་བྱས་ར། ལ་ཕིང་ཡོད་ར། ལབ་ཡོད་ར། ལབ་དེ་ལ་ང་ཚོ་འདི་གད་མོ་ཤོར་བ་ལབ་ཡིན་ད། འོ་སང་ལབ་བྱས་བྱས་ར། He is laughing ར། ཁོ་གད་མོ་ཤོར་གི་འདུག་ལབ་བྱས་ར། ང་ཚོ་ཨིས་མ་ཨིལ་སྤྲད་ན་འདི་གད་མོ་ཤོར་བ་ལབ་ཡིན་མ་རེད། གོ་སོང་། དེ་ཁྱོད་ཚོ་མི་གཅིག་གིས་སྐད་ཆེན་པོ་རྒྱབ་གད་མོ་ཤོར་ད། ལབ་བྱེད་ད། ལབ་བྱེད་ད། ཁྱོད་ཚོ་གད་མོ་ཤོར་ཤེས་ངེས་སུ་མ་རེད། ཧ་ཧ་ཧ་ལབ་ནས་གད་མོ་ཤོར་ཤེས་མེད། གད་མོ་ཤོར་གྱི་ཡོད། ཨོ་གད་མོ་ཤོར་ད། དེ་ནས་ཡང་ར་སྐད་ཆེན་པོ་རྒྱབ་ནས་གད་མོ་ཤོར་ད། ཧ་ཧ་ཧ། ཨོ་དེ་ཧ་ཧ་ཧ་ལབ། ཧི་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 ལབ་གད་མོ་ཤོར་མང་པོ་ཡོད་ར། དེ་ཚང་མ་དེ་ལབ་ར། ཁྱོད་ཚོ་ཧ་ཧ་ལབ་ནས་གད་མོ་ཤོར་གི། ཧི་ཧི་ལབ་ནས་གད་མོ་ཤོར་གི། ཧ་ཧ། ཧ་ཧ་ལབ། བུ་དེ་ཚོ་ཧ་ཧ་ལབ་གད་མོ་ཤོར་གི་ར། བུ་མོ་དེ་ཚོ་ཧི་ཧི་ལབ་གད་མོ་ཤོར་གི་ར། ཨ་ལེ་ཡ་ཡ་དེ་འགྲིག་འདུག་དཔེ་ཡག་པོ། བུ་མོ་དེ་ཚོ་གད་མོ་ཤོར་དུས་ག་རེ་བྱེད་ཀྱི་རེད། བུ་མོ་དེ་གད་མོ་ཤོར་དུས་ག་རེ་བྱེད་ཀྱི་རེད། ལག་པ་བཀབ་སྟེ་གད་མོ་ཤོར་གི་རེད། རེད། ཡང་ཡོད་མ་རེད། ལག་པ་བཀབ་ནས་གད་མོ་ཤོར་གི་ཡོད། ག་རེ་བྱེད་ཀྱི་ཡོད། གད་མོ་ཤོར་ར་ལག་པ་འདུག་བཀབ་གི་ཡོད། བཀབ་གི་འདུག་ར། བུ་མོ་དེ་བཀབ་གི་ར། བུ་མོ་དེ་ཚོ་ག་རེ་བྱས་བཀབ་དགོས་རེད་ལབ་ན་ར། ཁོ་ཚོ་ཞོགས་པ་ཡར་ལངས་ར་སོ་བཀྲུ་གི་མ་ར། དེ་ནི་ཁ་དྲི་མ་ཁ་གི་ར། དེ་ནི་བཀྲུ་དེ་ནི་བཀབ་དགོས་རེད། ཞོགས་པ་ཡར་ལངས་སོ་མ་བཀྲུས་ར་དེ་ནི་ཁ་བཀབ་དགོས་རེད་རེད། རེད་མ་རེད། ཡ་ཡ་ལ་རྩེད་མོ་རྩེ་ཡ་ཡ་ཐིག་ཏོ། མ་རེད་ལ་སི་ཡ་ཡིན་དེ་ནི་ཡང་རེད་ཡིན་ས་རེད་ད། མ་རེད་རྒན་ལགས། དེ་ག་རེ་བྱས་ནས་ག་རེ་བྱས་ནས་ཁ་བཀབ་གི་གད་མོ་ཤོར་ར། གད་མོ་ཤོར་ཡ་མ་བྱེད་ཆེད་ར། གད་མོ་མ་ཤོར་ཡ་ཆེད་དུ་ར། ཨ་ལེ་ཡ་ཡ་འགྲིག་འདུག་ཨང་ཡ་དེ་ནས་འདི་རྗེས་ལ་གད་མོ་ཤོར་བ་ར་ད་གད་མོ་ཤོར་བ་ལ་ཚིག་ཡག་པོ་བྱོས་ར། ཚིག་ཡག་པོ་དེ་ག་ནས་རེད་དེ་ལྟ་ཡ་འདི་ལོ། གད་མོ་ཤོར་བ་ལ། པཱ་ལགས་པཱ་ལགས་གད་མོ་ཤོར་གི་འདུག་ལབ་ན། མི་ནིང་ཏག་ཏག་རེད་ད། ཡིན་ན་ཡང་རེ་སི་པེག་ཆགས་ཀྱི་ཡོད་མ་རེད་ར། ཡག་པོ་ཡག་པོ་ཡོད་མ་རེད་ར། ཡག་པོ་ད་པཱ་ཡག་པོ་ལབ་ཡ་བྱོས་ར། འདི་ག་ནས་ལབ་དགོས་ལབ་ན། ཡ་ཡིན་ན་མ་འདི་ཀློག་ད། པ་འོ་ཞ་འགྲེང་བུ་ཞེ་ད་བཞད། མ་ན་རོ་མོ། བཞད་མོ། པ་འོ་ཞ་འགྲེང་བུ་ཞེ་ད་བཞད། བཞད་མོ་བཞད། ཨོ་བཞད་མོ་བཞད་ལབ་རེད། ཁོ་ཚང་མ་གད་མོ་ཤོར་གྱི་འདུག་དེ། ཁོ་ཚང་མ་གད་མོ་ཤོར་བསྡད་འདུག་གད་མོ་ཤོར་གྱི་འདུག་ཁོ་ཚང་མ། སྤོ་བོ་ལགས། སྤོ་བོ་ལགས་བཞད་མོ་བཞད་ཀྱི་འདུག་ལབ་ཡ་རེད་ད། འོ་སོང་ག་ཅི་རེད། ཡག་པོ་ཅིག་ལབ་ལབ་དགོས་ར། སྤོ་བོ་ལགས་ཨ་མ་ལགས་ཚང་མ་ལ་ཡག་པོ་ལབ་དགོས་ར་དེ། སྤོ་བོ་ལགས་བཞད་མོ་བཞད་ཀྱི་འདུག་དེ། རྨོ་མོ། རྨོ་མོ་ལགས་བཞད་མོ་བཞད་ཀྱི་འདུག་ར། དེ་ནི་པཱ་ལགས་གད་མོ་ཤོར་གྱི་འདུག་ལབ། བཞད་མོ་བཞད་ཀྱི་འདུག་ལབ་ཡོད་ར། ཅོ་ཅོ་ལགས་བཞད་མོ་བཞད་ཀྱི་འདུག་ལབ། ཧ་གོ་སོང་། བཞད་མོ་བཞད་ལབ། གད་མོ་ཤོར་བ་ལབ། ད་ཧ་གོ་སོང་། ནམ་རྒྱུན་ང་ཚོ་གད་མོ་ཤོར་གྱི་འདུག་ལབ་ཀྱི་ར། ད་ཁྱེད་རང་ཡག་པོ་ལབ་ན་བཞད་མོ་བཞད་ཀྱི་འདུག་གོ་སོང་། གོ་སོང་རྒན་ལགས། ཨོ་ཡ་དེ་ནི་འགྲིག་འདུག་ར། དེ་ནི་དེའི་རྗེས་ལ། དེའི་ཚར་བ་བྱས་དེའི་ཚར་བ་བྱས། དེ་ནི་དེའི་རྗེས་ལ་དེ་ང་དེ་ལ་འགྲོ་ཡིན་ད་ལོ། དེའི་རྗེས་ལ་ང་འདི་སྦྱང་བ་ཧ་གོ་སོང་། Oh my God, Joker is here. འདི་ཇོ་ཀར་རེད། Joker is here. Joker is here. ཁྱེད་ཇོ་ཀར་ལྟ་ཡིན་པས། འདི་ཇོ་ཀར། ཇོ་ཀར་ལྟད་མོ། ཨ་ལེ། ཇོ་ཀར་ལྟད་མོ་ཡག་པོ་ཡོད་རེད། Oh my God, Joker is actually. ཨ་ལེ་ལེ་ལེ་ཡ་ཡ། ད་དེ་རིང་ང་ཚོ་ར་ད་དེ་རིང་མ་ང་ཚོ་ཀློག་དེབ་དེ་ཚོ་ང་ཚོ་ཀློག་དེབ་ནང་ལ་ཡོད་མ་ར། དེ་ཚོ་ཀློག་དེབ་ནང་ཡོད་མ་ར། དེ་ཚང་མ་ར། ད་དེ་རིང་མ་འགོ་འཛུགས་བྱས་ང་ཚོ་ཀློག་དེབ་ནང་སྦྱང་ཡ་རེད། ད་འོ་སོང་ཀློག་དེབ་ནང་ལ། ད་དེ་ཀློག་དེབ་ནང་ལ་ང་ཚོ་འདི་ཚོ་ཡོད་ར། ད་ཀློག་དེབ་ནང་ལ་དེ་ནས་དང་པོ་ང་ལ་འདི་ཀློག་ད། ཁྱོད་ཀློག་ཡ་སུ་ལ་སྐར་མ་ཆོས་སྒྲོན་ཀློག་ཡ་ལྷག་སོང་། སྐར་མ་ཆོས་སྒྲོན་འདི་ཀློག་ད། སྐར་མ་ཆོས་སྒྲོན་རྒན་ལགས་ལ་འདི་ཀློག་ད། གའོ་ཟ་ཞབས་ཀྱུ་སུ་ག་ས་གཟུགས། དེ་ནས། ཨོ་སྐར་མ་ཆོས་སྒྲོན་སྐད་སྤར་ར་ལོ། སྐར་མ་ཆོས་སྒྲོན་སྐད་སྤར་དེ་ནས་ཀློག་ཨོ་དེ་ནས་ཀློག་ད། གའོ་ཟ་ཞབས་ཀྱུ་སུ་ག་ས་གཟུགས། དེ་ནས། པ་ན་རོ་པོ་འ་འ་གི་གུ་འི། མཉམ་དུ་ཀློག་ན། ཁོ་མཉམ་དུ་ཀློག་ན། གཟུགས་པོ། གཟུགས་པོའི་ར་གཟུགས་པོའི། དེ་ནས། དེ་རྗེས་ལ་ག་རེ་སྐར་མ་ཆོས་སྒྲོན་དེ་རྗེས་ལ་ག་རེ་ཤག་ཨོ་དེ་ནས། གཟུགས་པོའི། ཡ་ཡ་ང་སྐར་མ་ཆོས་སྒྲོན་འགྲིག་འདུག་ར། སྐར་མ་ཆོས་སྒྲོན་འགྲིག་འདུག་ངས་དེ་རྗེས་ལ་ཀློག་ཡ་དེ། བསྟན་འཛིན་དབྱངས་སྐྱིད་ལ་སྤྲད་ན་བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། ལགས་རྒན་ལགས། ཨོ་བསྟན་འཛིན་དབྱངས་སྐྱིད་འདི་ཀློག་ད། མཐོང་འདུག་འདི་ཀློག་ད། ག་ས་ཞབས་ཀྱུ་སུ་ག་ས་གཟུགས། དེ་ནས། པ་ན་རོ་པོ་འ་གི་གུ་འི། ཨོ་དེ་ནས། ཆ། དེ་རྗེས་ལ། ཆ་དེ་ནས། ཤ། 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 ཤ་ས་ཤ། ཤ་ས་ཤེས་ར། ཤ་ས་ཤེས། གཟུགས་པོའི་ཆ་ས་ར། གཟུགས་པོའི་དེ་ནས་ཆ་ཤས་འདི་རྗེས་ལ་ག་རེ་དེ་ནས། གཟུགས་པོའི་ཆ་ཤས། གཟུགས་པོའི་ཆ་ཤས་དེ་ནི། ས་ན་རོ་སོ། དེ་རྗེས་ལ། ས་ན་རོ་དེ་རྗེས་ལ་ར་འགྲིག་འདུག་ར། དེ་བཟང་མོ་དེ་བསྟན་འཛིན་དབྱངས་ཀྱིས་འགྲིག་འདུག་གཟུགས་པོའི་ཆ་ཤས་ལོ་ཟེར་ར། བསྟན་འཛིན་དབང་མོ་ཡིས། དེ་རྗེས་ལ། ཕྱེད་ཀ་ཀློག་མཁན་ནི་ང་ལ་འདི་ཡིན་ན་ལོ། འདི་ཀློག་དང་། ང་ལ་ཕྱེད་ཀ་འདི་ཀློག་དང་། ག་རེ་བསྟན་འཛིན་དགེ་སེམས་ཀློག་དང་། གཟུགས་པོའི་ཆ་ཤས་འདི་རྗེས་ལ་ག་རེ་བསྟན་འཛིན་དགེ་སེམས་འདི་ཀློག་དང་། སྐེད་པ་ར་ལོ། བསྟན་འཛིན་དགེ་སེམས། ཨོ་ད་ཀློག་དང་། ས་ན་རོ་སོ། ས་ན་རོ་སོ། བ་གི་གུ་བི། འ་གི་གུ་འི། འ་གི་གུ་འི། བ་ཡ་བཏགས་བྱ་ད་བྱ་ད་བྱེད། ལ་ས་ལས། སོ་སོའི་གཟུགས་པོ་ཆ་ཤས་སོ་སོའི་བྱེད་ལས་ལ་ཟེར་ར། བྱེད་ལས་ལབ་ན་གཟུགས་པོ་ཆ་ཤས། གཟུགས་པོ་ལབ་ན་ག་རེ། གཟུགས་པོ་ལབ་ན། གཟུགས་པོ། What means གཟུགས་པོ། བོ་ཌི་ར། གཟུགས་པོ་ལབ་ན་བོ་ཌི་ལབ་ཀྱི་ར། ཆ་ཤས་ལབ་ན། Parts ར། Parts of body ར། Parts of body, body parts, body parts རང་སོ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 ་གི་ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ར། འོ་སོང་ལས་ཀ་ག་རེ་བྱེད། མིག་གིས་ལྟ་ཡ་རེད། ཁ་ཡིས་ཁ་ལག་ཟ་ཡ་རེད། སྐད་ཆ་བཤད་ཡ་རེད། ལག་པ་ཡིས་ལས་ཀ་བྱེད་ཡ་རེད། སྣ་ཁུང་ཡིས་དྲི་མ་སྣོམ་ཡ་ཡོད་ར། མང་པོ་ཡོད་ར། དེ་ཚོ་ཚང་མ་སྦྱང་ཡ་རེད་ལ། ད་འདི་ང་ཚོ་ག་དུས་སྦྱང་ཡ་ལབ་ན། Next class ལ་སྦྱང་ཡ་ད། འོ་སོང་། དེ་ང་ཚོ་next class སྦྱང་ཡ་ད། གོ་དོ། ད་དེ་རིང་ད། ཡ་དེ་རིང་ང་བསྟན་འཛིན་དགེ་སེམས་ང་ལ་ར། ཁྱོད་རང་བོད་སྐད་ལ་ར་ང་ལ་སེན་ཊེན་སི། བོད་སྐད་ལ་ར་སྐད་ཆ་དེ་བཤད་ད། བསྟན་འཛིན་དགེ་སེམས་བོད་སྐད་ལ་སེན་ཊེན་སི་ལྔ་དྲུག་བཟོས་ད་ཁྱོད་རང་། བོད་སྐད་ལ་ར་དེ། བསྟན་འཛིན་དགེ་སེམས་ཁྱོད་རང་དེ་བོད་སྐད་ལ་འདི་སྒང་ལ་སེན་ཊེན་སི་བཟོས་ད། Make sentence for Tibetan. Make sentence on something ར། ཁྱོད་རང་ག་རེ་ཟེར་ན་ཁྱོད་རང་འདོད་པ་ཡིན་ད་ལོ། ཁྱོད་རང་ག་རེ་མིང་ཤེས་ཀྱི་ཡོད་འདི་སྒང་ལ་ཚིག་གྲུབ་ཅིག་བཟོས་ད། བསྟན་འཛིན་དགེ་སེམས། Make a sentence on something which you know the name of something in Tibetan language. བསྟན་འཛིན་དགེ་སེམས་ཡིན་ད། གློག་ཆེན་པོ། ག་རེ། གློག་ཆེན་པོ། གློག་ཁོག་ཆེན་པོ་ལ་ཡིན་པས། གློག་ཆེན་པོ་ལ། གློག་ཁོག་ཆེན་པོ། གློག་ཁོག་ཆེན་པོ་ལ་ག་རེ། བསྟན་འཛིན་དགེ་སེམས། གློག་ཆེན་པོ། བསྟན་འཛིན་དགེ་སེམས་མིན་ད་ལོ། བསྟན་འཛིན་མེ་ཏོག་ཀློག་ཡ་ལྷག་དོ། བསྟན་འཛིན་མེ་ཏོག་ཀློག་མི་འདུག་བསྟན་འཛིན་མེ་ཏོག་ཅིག་ཀློག་མི་འདུག་ར། ཨ་ལེ། དེ་རྗེས་ལ་བསྟན་འཛིན་མེ་ཏོག་ཡིན་ན་ལོ། བོད་སྐད་ལ་སྐད་ཆ་བཤད་མཁན། དང་པོ་བསྟན་འཛིན་དགེ་སེམས་ཀློག་ད། བསྟན་འཛིན་དགེ་སེམས་ལབ་ད། བསྟན་འཛིན་དགེ་སེམས་ལབ་ད། ཁྱོད་རང་སེན་ཊེན་སི་གཅིག་ལབ་མ་སོང་། བསྟན་འཛིན་དགེ་སེམས་ད་ཁྱོད་རང་སེན་ཊེན་སི་ངས་ལབ་ད། གཉིས་གསུམ་ལབ་ད། བསྟན་འཛིན་དགེ་སེམས། Give me some sentence in Tibetan language. Yeah, make sentence for Tibetan. Come. བསྟན་འཛིན་དགེ་སེམས།